སྒྲིག་འཛུགས་ལ་ཉག་ཕྲ་བའི་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཨ་ནི་མི་མང་དོན་ཐུབ་པ་དང་མི་མང་མང་གཙོའི་གི་ཐོག་ནས་སོ་སོའི་རང་འཁྲིའི་ལས་འགན་འགན་འཁུར་བྱས་ནས་དོན་ཐུབ་ཀྱི་ཡོད་པ་དེ་འདྲས་ཅིག་གི་ད་གང་ང་ཚོས་ཀྱི་མཐོང་ཐུབ་པ་དང་འདི་མང་གཙོའི་འཕེལ་རིམ་གྱི་ཡར་རྒྱས་འགྲོ་བཞིན་པ་རྣམ་པ་དེ་ཆགས་བསྡད་ཡོད་རེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་མོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གངས་ཅན་བོད་རིགས་སྤུན་གྲོགས་ཡོངས་ལ་འཚམས་འདྲི་གྲངས་མེད་ཞུ། གྲོས་ཚོགས་ར་བའི་གི་སྡིངས་ཆའི་སྟེང་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཐུགས་ཕམ་དང་མི་མང་ནང་ཁུལ་ལ་ཨ་ནི་མ་མཐུན་པ་ཆགས་ཡ་དང་མི་མང་ལ་སེམས་འཚབ། གཞིས་བཞུགས་སྤུན་ཟླ་རྣམས་ལ་སེམས་ཤུགས་ཆག་ཡ་དེ་འདྲའི་གི་རྒྱུ་རྐྱེན་མ་ཡོང་ཡ་འདི་གཙོ་བོར་འཛིན་པའི་གི་ཐོག་ནས། སྒེར་དོན་དང་ཕྱོགས་ལྷུང་ཏིལ་འབྲུ་ཙམ་ཡང་མེད་པའི་གི་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་དང་ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ནུས་པ་མཉམ་སྤུངས་དང་། གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་འགན་བཞེས་པའི་གི་ཐོག་ནས་གངས་ཅན་བོད་དོན་བདེན་མཐའ་གསལ་ཐབས་ཆེད་དུ་སྤྱི་མོས་ཀྱི་ཐོག་ནས་འགན་འཁུར་བའི་གི་ཐོག་ནས་ཐག་གཅོད་གནང་ཡ་དེ་གཙོ་བོར་འཛིན་དགོས་ཡ་དེ་ཧ་ཅང་གི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་གི་སྐྱིད་སྡུག་མཉམ་མྱོང་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས། གཉའ་གནོན་ཤུགས་ཤུགས་དེ་འདྲས་ཅིག་གི་འོག་ལ་རྒྱ་ནག་དམར་གཞུང་གི་འོག་ལ་དེ་འདྲས་མྱངས་བསྡད་ཡོད་པ་ཡིན་ན་གི་ཁོང་ཚོའི་གི་ཆིག་སྒྲིལ་གྱི་རྣམ་པ་འདི་བརྡ་ལན་ག་འདྲས་བྱས་ནས་སྟོན་ཡོང་གི་འདུག་སོང་ཙང་ང་ཚོ་འདི་ཚོ་སེམས་ལ་དྲན་བྱས་ནས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འདི་སེམས་ལ་བཅངས་པ་ཡིན་ན་ཨ་ནི་ང་ཚོའི་ཉུང་ཤས་ཀྱི་ཁ་འཐོར་གྱི་རྣམ་པ་ཡོད་པ་རྣམ་པ་ཚོས་དངོས་གནས་དྲང་གནས་ཚུར་མཉམ་དུ་ནུས་པ་སྤུངས་བྱས་ནས་གངས་ཅན་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་འོག་ལ་ང་ཚོ་ནུས་པ་མཉམ་སྤུངས་ཡོང་ཡས་ཀྱི་འདི་རྒྱུ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་ཉུང་ཤས་ཁ་འཐོར་ཡོད་པ་འདི་ཨ་ནི་རིང་པོར་མ་འཐོར་བའི་ང་ཚོ་གངས་ཅན་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཆིག་སྒྲིལ་ཡོང་ཡ་དེ་འདྲས་ཀྱི་རེ་བ་ཆེན་པོ་ཡོད། ད་ཡུ་རོབ་བོད་མི་མང་སྐུ་ཚབ་མཚོན་ཐུབ་ཡ་གཙོ་བོ་དེ། མི་མང་དང་ཨ་ནི་བོད་མིའི་སྒྲིག་འཛུགས་བར་ལ་གང་ཅི་ཟམ་པ་ལྟ་བུ་བྱེད་བྱས་ནས་མི་མང་གི་དཀའ་ངལ་མི་མང་གི་མངོན་འདོད་དེ་ཚོ་གཙོ་བོར་འཛིན་པའི་གི་ཐོག་ནས་འདི་ལ་ནུས་པ་བཏོན་ཡ་འདི་ཡ་ཞུ་ཐུབ་ཡ་དེ་འདྲས་ཅིག་མཚོན་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་ལྷག་པར་དུ་ད་ད་ལྟའི་ཆ་ལ་མི་མང་ནས་གྲོས་ཚོགས་འཐུས་མི་གཅིག་ལ་རེ་བ་དང་མངོན་འདོད་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཡ་རབས་བཟང་སྤྱོད་དང་ལྡན་པའི་གི་ཐོག་ནས་ཆ་ཤས་བཞེས་ཡ་དང་གྲོས་ཚོགས་ནང་གི་ད་ལྟ་ཁྲིམས་སྒྲིག་ཁག་དུས་དང་འཚམ་པའི་གི་བསྒྱུར་བཅོས་གཏང་དགོས་ཡ་དེ་འདྲས་ཀྱི་རེ་བ་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད། སོང་ཙང་དེ་ཚོ་ཆ་ཚང་ལ་ཨ་ནི་འགན་འཁུར་ཐུབ་ཡ་ཧ་ཅང་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཡུ་རོབ་ཀྱི་སྐུ་ཚབ་ཅིག་གིས་མཚོན་པའི་གི་ཐོག་ནས་འདིའི་ཐོག་ལ་སྔར་ལས་ལྷག་ཤུགས་རྒྱབ་ཡ་དང་ལྷག་པར་དུ་ཨ་ནི་ད་བོད་དོན་བདེན་མཐའ་གསལ་ཐབས་སླད་ལ་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དང་གང་ཅི་འཛམ་བུ་གླིང་ལ་གང་ཅི་ང་ཚོའི་གི་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ཡ་དེ་འདྲའི་ཅིག་གི་ལམ་ཨ་ནི་ཁྱད་པར་ཅན་ཅིག་ཡོད་པ་འདི་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཤུགས་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་འདིའི་ཐོག་ལ་ཨ་ནི་གོ་སྐབས་དམ་འཛིན་བྱེད་བྱས་ནས་གང་ཅི་ཨ་ནི་མ་ཆད་མ་ལུས་མེད་པ་གང་ཅི་འདིའི་ཐོག་ལ་ཤུགས་རྒྱབ་ཡ་དང་། ད་སྤྱི་ལོ་2021་ལོར་གང་ཅི་གྲོས་ཚོགས་ཚོགས་མ་ཐུབ་པ་དང་ཨ་ནི་དམ་འབུལ་ཞུ་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་ཆགས་པ་འདི་གང་ཅི་ང་ཚོའི་བཙན་བྱོལ་གྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ནག་ཉེས་ཅན་ཅིག་དང་ཨ་ནི་ཁྲིམས་འགལ་ཅན་ཅིག་ཆགས་བསྡད་ཡོད་པ་འདི་ངོས་འཛིན་ཞུ་བའི་གི་ཐོག་ནས་གང་ཅི་ད་མ་འོངས་པ་ལ་དེ་ལྟ་བུའི་གི་ཧ་ལས་པའི་གི་ཚབས་ཆེན་གྱི་ནོར་འཁྲུལ་བཅའ་ཁྲིམས་རྒྱ་ལས་བརྒལ་བའི་གི་ལས་ཀ་འདི་བཅའ་ཁྲིམས་ཨ་ནི་བཟོ་མཁན་རང་གིས་འདུ་བྱས་པ་འདི་བསྐྱར་དུ་མ་ཡོང་ཡ་ཆེད་དུ་ཨ་ནི་གང་ཅི་མ་འོངས་པའི་གི་སྐབས་18་ནས་བཟུང་བྱས་ནས་ཚང་མས་ཀྱི་བཅའ་ཁྲིམས་རིན་པོ་ཆེ་གཙོ་བོར་བཀུར་བྱས་ནས་བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཡོད་པའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་ཡ་དང་འགན་གནང་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བརྩི་སྲུང་བྱེད་དགོས་ཡ་འདི་དང་ཨ་ནི་དེ་ནས་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ད་གང་ཅི་མ་འོངས་པ་ལ་ཁྲིམས་ཞིབ་པ་ཆེ་ཡ་འདི་གང་ཅི་ཕེབས་ཡ་འདི་ཨ་ནི་བཅའ་ཁྲིམས་རིན་པོ་ཆེའི་ནང་ལོགས་ལ་ཨ་ནི་དངོས་སུ་ཁྲིམས་ཞིབ་པ་ཆེ་ཡ་འདི་ཨ་ནི་ཤེས་འཇོན་གཉིས་ལྡན་ལག་ཁྱེར་ཡོད་པ་དེ་འདྲ་ཅིག་ཕེབས་ཐུབ་ཡ་གི་ཐོག་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་བཏང་བ་ཡིན་ན་ཨ་ནི་ང་ཚོའི་ཁྲིམས་ཞིབ་པ་ཆེ་ཡ་འདི་ཨ་ནི་ཤེས་ཚད་ཡོད་པ་དང་ཉམས་མྱོང་ཡོད་པ་དེ་འདྲ་ཅིག་རག་ཐུབ་པའི་གི་ཨ་ནི་ལམ་ཁ་ཅིག་ཡོད་རེད། སོང་ཙང་འདི་དཀའ་ངལ་སེལ་ཐབས་སླད་གང་ཅི་བཅའ་ཁྲིམས་རིན་པོ་ཆེ་ནང་ལ་འགྱུར་བ་གཏང་དགོས་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་ཨ་ནི་ཡུ་རོབ་རྒྱ་ཆེ་མང་ཚོགས་བོད་རིགས་རྒྱ་ཆེ་མང་ཚོགས་ནས་ཨ་ནི་སྔོན་འགྲོའི་སྐབས་ལ་ཚད་མཐོ་པོའི་ངང་ནས་ཨ་ནི་རྒྱབ་སྐྱོར་གནང་བྱས་ནས་གང་ཅི་གུས་མོ་ལ་ཡིད་ཆེས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཨ་ནི་སླར་ཡང་གང་ཅི་དངོས་གཞིའི་གི་འོས་བསྡུ་ཆེན་མོ་ཕྱི་ཟླ་4་པའི་ཚེས་26་རེས་གཟའ་ཉི་མ་ཉིན་ ཚང་མས་ཀྱི་ཨ་ནི་མཉམ་ཞུགས་གནང་བྱས་ནས་གང་ཅི་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་བ་དང་སྦྲགས། ཨ་ནི་དེ་ནས་རྒྱ་བལ་རྒྱ་གར་དང་བལ་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ལ་ཨ་ནི་གུས་མོའི་ངོས་ནས་ལག་གཉིས་ཐལ་མོ་སྦྱར་བྱས་ནས་འབོད་སྐུལ་ཞུ་ཡ་དེ། ད་ང་ཚོའི་སྐབས་18་ནས་བཟུང་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་གྲོས་ཚོགས་འཐུས་མི་45་དེ་ལྷག་བསམ་རྣམ་དག་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་དྲན་བཞིན་སྒོ་ནས་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་ནས་ལྷག་བསམ་རྣམ་དག་གི་ཕྱག་ལས་གནང་མཁན་ཤ་སྟག་ཅིག་ཨ་ནི་བཏང་དགོས་ཡ་དེ་ད་ང་ཚོའི་ཚང་མའི་གི་ལག་པ་ལ་ཆགས་ཡོད་རེད། སོང་ཙང་མ་འོངས་ལོ་ལྔ་གི་རིང་ལ་ཨ་ནི་འགྱོད་པ་སྐྱེ་མ་དགོས་པའི་གི་ཐོག་ནས་སོ་སོའི་གི་འཐུས་མི་སྐུ་ཚབ་དེ་ལྷ་ཐག་ཐག་ཅིག་བཏང་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་འདིའི་ཐོག་ལ་ཚང་མས་གི་ཅང་ཅང་གྲུང་གྲུང་ངང་ནས་ཨ་ནི་འདུ་ཞིག་ཕྱོགས་རིས་དཔུང་སྒྲིག་སྤོང་བྱས་ནས་གང་ཅི་འཐུས་མི་45་ཡག་ག་བཏང་རོགས་གནང་ལབ་ནས་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།